རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་2པའི་ཚེས་6རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཞེད་སྣང་ཚ་པོ་ཞེ་པོ་ཞིག་འདུག་དེ་ལྡི་ལི་ལ་བྱུང་རྒྱུ་རེད་ཤག་ཟེར་བ། 2026འགོ་བཙུགས་ནས་བྱས་ད་ལྟ་བར་དུ་ཡིན་ན་ལྡི་ལི་ནང་ལོགས་ལ་མི་800བརླགས་པ་རེད། བརླག་རྒྱུ་དེའི་ནང་ལོགས་ལ་དམིགས་བསལ་གྱི་བུད་མེད་དང་བུ་མོ་དེ་འདྲས་བརླག་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལྟ་རྒྱ་གར་གྱི་གསར་ཤོག་གསར་ཁང་སྐད་གྲགས་ཆེ་ཤོས་Times of India་ཡོད་པ་དེའི་ནང་ལོགས་གནས་ཚུལ་སྤེལ་བ་ལྟར་ན། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཨ་ནི་སྤྱི་ཟླ་དང་པོ་ཟེར་བ་ལོ་འགོ་བཙུགས་ནས་བྱས་2026ཉི་མ་15འི་ནང་ལ་རེད་ད། ཨ་ནི་མི་འབོར་བརླག་པ་ན་ཞིབ་བཤེར་བྱས་པའི་བརྒྱུད་རིམ་ནང་ལ་མི་800བརླག་ཤག་ཟེར་ལྡི་ལི་ནས་རེད་པ། མི་800བརླག་བྱས་ཡིན་ན་ཨ་ནི་ཉི་མ་རེ་རེ་ཡིན་ན་མི་54གང་སོང་ཆ་མེད་དུ་འགྲོ་གི་རེད། འོ་ཡ། ད་མི་800བརླག་རྒྱུ་འདིའི་ནང་ནས་ཨ་ནི་མི་509དེ་ཡིན་ན་བུད་མེད་རེད་ས། དེའི་ལྷག་མ་དེ་ཨ་ནི་མའི་ནོར་ཟེར་དེ་སྤུ་གུ་ཆུང་ཆུང་དེ་འདྲས་རེད་ས། ལྡི་ལི་གི་ཉེན་རྟོག་པས་ཁོ་རང་ཚོ་ཞིབ་བཤེར་བྱས་རྗེས་མི་800ཟེར་འདུག་བརླག་པ་རེད། དེ་ལས་མང་ཡོད་རེད། ད་ལྟའི་ཆ་ནས་བརྟག་དཔྱད་བྱེད་དང་བྱེད་བཞིན་པ་རེད། རྒྱ་གར་གྱི་རྒྱལ་ས་སྐད་གྲགས་ཆེ་ཤོས་ལྡི་ལིའི་ནང་ལོགས་ལ་མི་བརླག་ཡ་བྱུང་མ་རེད་པས། གང་སོང་ཆ་མེད་འགྲོ་ཡ་དེ་གསར་པ་གང་ཡང་མ་རེད་ཤག་ཟེར་བ། ཉེ་བའི་ལོ་10འི་ནང་གི་ཞིབ་བཤེར་བྱས་པའི་བརྒྱུད་རིམ་ནང་ལ་2015ནས་བྱས་2025བར་ལ་མི་འབུམ་གཉིས་ཚེག་ལྔ་ཞིག་གང་སོང་ཆ་མེད་དུ་ཕྱིན་པ་རེད་ཟེར་བ། དེའི་ནང་ལོགས་ནས་བརྒྱ་ཆ་56དེ་བུད་མེད་རེད། དེ་ནས་2025གཅིག་པོ་གི་མི་འབོར་ཞིབ་བཤེར་བྱས་པའི་བརྒྱུད་རིམ་ནང་ལ་བོད་མི་24000བརླག་པ་རེད་ས། དེའི་ནང་ལོགས་ནས་བརྒྱ་ཆ་60དེ་བུད་མེད་དང་བུ་མོ་རེད། ལོ་ཆུང་ཆུང་འདྲ། བུ་མོ་ཆུང་ཆུང་teenage girl་ཟེར་མ་རེད་པས། ད་ལྟ་ལོ་20འི་བར་ལ་རེད་པ། 19 18 16 14 13། འོ་དེ་ཚོ་མང་པོ་ཅིག་བརླག་གི་ཡོད་རེད་ལྡི་ལི་ལ། མི་བརླག་ས་དེ་ག་འདྲས་འདུག་ལབ་ཡིན་ན་ག་ནས་བརླག་འདུག་ཟེར་བ། ད་ལྟ་མི་བརླག་རྒྱུ་གི་ནང་མི་དེ་ཚོས་File a Missing Person Report་ལབ་འདུག FIR་ལབ། དེའི་བརྒྱུད་རིམ་ནང་ལ་ནས་མང་ཆེ་ཅིག་གིས་ག་རེ་བཤད་འདུག་ལབ་ཡིན་ན་བུད་མེད་དང་བུ་མོ་དང་དེ་ཚོ་བརླག་རྒྱུ་དེ་ཚོ་ཡིན་ན་ནང་ནས་ཅིག་ཕྱི་ལོགས་ཐོན་བྱས་ཡིན་ན་ཚུར་ནམ་ཡང་ལོག་སླེབས་མི་འདུག་ལབ་དེ་ཤག་ཉེན་རྟོག་པ་ལ་རེད་པ། ནས་མི་རྒན་པ་བུད་མེད་ཅིག་བརླག་གི་ཡོད་ས་རེད་པ། བརླག་རྒྱུ་དེ་ཚོ་ཡིན་ན་མང་ཆེ་local public place་ཟེར་འདུག་པ། མི་མང་འཛོམས་ས་དེ་ནས་བྱས་road་ལམ་ཁ་དཀྱིལ་ལ་འགྲོ་བསྡད་རེད་པ། དེ་ནས་བྱས་དེ་ནས་market་ཁྲོམ་ར་འདྲ་ཡོད་རེད་པ། དེ་ནས་bus stop་སྤྱི་སྤྱོད་རླངས་འཁོར་གྱི་བབས་ཚུགས། དེ་ནས་metro station་ས་འོག་མེ་འཁོར་བབས་ཚུགས་ཀྱི་ས་ཚིགས་ཡོད་རེད་པ། དེ་ནས་བྱས་ཨ་ནི་དེ་ནས་commuting་ཟེར་འདུག་པ། ལས་ཀ་ནས་ཡར་མར་འགྲོ་དུས་ཙམ་པ་འོ་དེ་ནས་བརླག་འདུག་ས། དེ་ནས་སྤུ་གུ་ཆུང་ཆུང་minor་ཟེར་བ་ཁོ་ཚོ་ག་འདྲས་བརླག་འདུག་ལབ་ཡིན་ན་སློབ་གྲྭ་བྱས་རེད་པ། སློབ་གྲྭ་གི་གཡས་གཡོན་དེ་བར་ད་residential area་ཟེར་འདུག་པ། བསྡད་སའི་གི་གཡས་གཡོན་དེ་བར་བརླག་ཡོད་རེད་ས། དེ་ནས་ཁོ་ཚོ་ཨ་ནི་ནང་ལ་ལོག་འགྲོ་བའི་ལམ་ཁ་ལ་ཨ་ནི་རྐུ་མ་རྒྱག་པོ་རེད་མི་དེ་ཚོས། ཚོ་བརླག་ཡས་ཀྱི་དུས་ཚོད་དེ་ཉེན་རྟོག་པས་གཏན་འཁེལ་བྱས་གས་བཤད་ཐུབ་ཀྱི་མ་རེད། ཉེན་རྟོག་པས་ལྡི་ལི་གི་ཉེན་རྟོག་པས་ཡིན་ན་མི་བརླག་བསྡད་རྒྱུ་དེ་ཚོ་འཚོལ་གྱི་ཡོད་རེད་ལབ་ན་འཚོལ་གྱི་འདུག་ཟེར་བ། 2016ནང་ལོགས་ལ་མི་བརླག་རྒྱུ་བརྒྱ་ཆ་77ཁོ་ཚོ་རྙེད་བྱས་ཡིན་ན་ནང་མི་མཉམ་དུ་མཉམ་འཛོམས་བྱེད་ཐུབ་པ་རེད། 2026ནང་ལོགས་ལ་མི་807ཞིག་བརླག་ཡོད་ཟེར་བ། བརླག་བྱས་ཡིན་ན་ཉེན་རྟོག་པས་འཚོལ་བྱས་རེད་པ། ཉི་མ་27འགོར་རེད་ས། ཉི་མ་27ལ་མི་235ཨ་ནི་རྙེད་ཐུབ་པ་རེད། ནང་མི་མཉམ་དུ་ལྷན་འཛོམས་བྱེད་ཐུབ་ཤག་ལྡི་ལི་པུ་ལིས་ཀྱིས་ག་རེ་བཤད་འདུག་ལབ་ཡིན་ན་མི་ཁ་ཤས་ཅིག་བརླག་འགྲོ་ཡ་དེ་སོ་སོ་རྐང་བཙུགས་ནས་voluntarily disappearance་ལབ་འདུག་ཨིན་སྐད་ནང་ཞུས་པ་ཡིན་ན། སོ་སོ་རྐང་བཙུགས་ནས་བརླག་འགྲོ་ཡ་ཅིག་དམིགས་བསལ་གྱི་ནང་གི་ཨ་མ་དེ་ཚོ་ནང་གི་གནོན་ཤུགས་དང་ཁྱིམ་ཚང་སྐྱིད་པོ་མེད་པ་བྱས་ཁྱོ་ག་མཉམ་དུ་རྒྱག་རེས་རྒྱབ་སྤུ་གུ་ཅིག་ཁོང་ཁྲོ་དཀྲུག་བྱས་དེ་ནས་ནང་གི་པ་ཕའི་པ་ཕ་ཨ་མ་དང་དེ་འདྲ་ཡོད་རེད་པ། ད་ནང་གི་རྙོག་དྲ་ལས་ཞེ་པོ་ཅིག་ཡོད་རེད་པ། ཨ་ནི་དེ་གཉིས་མ་འཕྲོད་བྱས་སོ་སོ་བརླག་འགྲོ་ཡ་ཅིག་འོ་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་བ། དེ་ནས་ཁ་ཤས་ཡིན་ན་ཟིང་དེ་human trafficking་མི་འདྲ་གི་རྐུ་མ་རྒྱབ་བྱས་ཡིན་ན་འཁྱེར་འགྲོ་གི་རེད་ཟེར་བ། ད་བུ་མོ་ཡིན་ན་འཁྱེར་བྱས་ཡིན་ན་ལས་ཀ་སྡུག་ཅག་འདི་བྱེད་བཅུག་གི་རེད་ཟེར་བ། ད་ལྡི་ལི་པུ་ལིས་ཀྱིས་Zip Net Portal་ལབ་ཞིག་འདུག་རེད་པ། ཁོ་རང་ཚོ་གི་དྲ་ཚིགས་ཅིག་བཟོས་བྱས་ཡིན་ན་དེའི་ནང་ལོགས་ལ་མི་རྙེད་རྒྱུ་དེ་ཚོ་register་ཟེར་བ། བརླག་རྒྱུ་དེ་ཚོ་ཨ་ནི་ཐོ་འགོད་བྱས་ད་ཨ་ནི་རྙེད་སོང་ན་རྙེད་སོང་ལབ་ཡ་ཅིག་ཡོད་རེད་པ། འོ་དེ་འདྲ་ཡང་ཞིག་བཟོས་ཡོད་རེད་ཟེར། དེ་ནས་ལྡི་ལི་པུ་ལིས་ལ་དམིགས་བསལ་གྱི་ཨ་ནི་མི་འཚོལ་མཁན་ཅིག་ཡོད་མ་རེད་པས། འོ་དེ་འདྲས་ཀྱི་ཉེན་རྟོག་པ་ཡང་བཞག་བཞག་ཡོད་རེད། དེ་ནས་དེ་རིང་ཁ་སང་གི་AI་ཟེར་བ་facial recognition་། ང་ཚོ་དེ་རིང་ཁ་སང་AI་ཟེར་བ་མིས་བཟོས་རིག་ནུས་བེད་སྤྱོད་བཏང་བྱས་ཡིན་ན་མི་དེ་ཚོ་རྙེད་པ་བྱེད་ཀྱི་ཡོད་རེད་ཟེར་བ། དམིགས་བསལ་གྱི་ཕྱི་ལོགས་དེ་བ་འགྲོ་དུས་ཙམ་པ་མིས་བཟོས་རིག་ནུས་ཀྱི་གདོང་དེ་འདུག་བྱས་ནས་པར་བརྒྱབ་བྱས་རེད་པ། ཨ་ནི་མི་དེ་དེ་དུ་ཕ་གིར་འགྲོ་གི་འདུག་ལབ་ནས་འོ་དེ་དེ་རིང་ཁ་སང་མི་འཚོལ་ཡིན་ན་དེ་ལས་སླ་པོ་ཆགས་བསྡད་ཡོད་རེད་ཟེར། མིས་བཟོས་རིག་ནུས་ཀྱི་བཀའ་དྲིན་གྱིས། དེ་འདྲའི་ལྡི་ལི་དང་འབྲེལ་བའི་གསར་འགྱུར་ཞིག་འདུག་ད་དེ་ཞེད་སྣང་ཚ་པོ་ཞིག་ལྡི་ལི་ཡོད་རྒྱུ་གི་ཨ་ནི་བུ་དང་བུ་མོ་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་དེ་ཨ་ནི་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་གིས་སྲིད་འཛིན་ཁྲོམ་ལ་གལ་སྲིད་ཨ་རིས་ཨ་ནི་ཐའེ་ཝན་ལ་ གོ་མཚོན་དེ་འདྲ་མཁོ་སྤྲོད་བྱས་པ་ཡིན་ན་གཟབ་གཟབ་བྱེད་ཟེར་བྱས་ཉེན་བརྡ་ཞིག་བཏང་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། སྤྱི་ཟླ་2པའི་ཚེས་4ཉིན་མོ་དེ་རེད་པ། ཁ་སང་ཞི་ཅིན་ཕིང་དང་སྲིད་འཛིན་ཁྲོམ་བར་ལ་ཁ་པར་བརྒྱུད་བྱས་སྐད་ཆ་ཞིག་བྱུང་བ་རེད་ཟེར། སྐད་ཆ་དེའི་ནང་ལོགས་ལ་ཞི་ཅིན་ཕིང་གིས་ཨ་ནི་སྲིད་འཛིན་ཁྲོམ་ལ་ག་རེ་བཤད་འདུག་ལབ་ཡིན་ན། གལ་སྲིད་ཨ་རིས་ཨ་ནི་ཐའེ་ཝན་ལ་གོ་མཚོན་འདྲ་འདྲ་མི་འདྲ་ཡོད་རེད་པ། འོ་དེ་འདྲ་མཁོ་སྤྲོད་བྱས་པ་ཡིན་ན་ད་ཨ་ནི་གཟབ་གཟབ་བྱེད་དགོས་རེད་ཟེར་བྱས་ཉེན་བརྡ་ཞིག་བཏང་བ་རེད། པེ་ཅིང་གིས་རྟག་པར་རེ་ཞིག་ག་རེ་བཤད་འདུག་ལབ་ཡིན་ན། ཨ་རིས་ཐའེ་ཝན་ལ་གོ་མཚོན་མང་པོ་ཞིག་བཙོང་ཡ་དེ་ཡིན་ན་ཨ་ནི་པེ་ཅིང་རེད་པ། ད་རྒྱ་ནག་གི་ཨ་ནི་བདེ་འཇགས་ལ་ཧང་སང་གི་གནོད་འཚེ་ཆེན་པོ་བཟོ་གི་རེད། ཉེན་ཁ་ཆེན་པོ་ཞིག་ཆགས་འདུག་ཨ་རིས་ཐའེ་ཝན་ལ་གོ་མཚོན་བཙོང་ཡ་འདི་ལ་ཨ་ནི་གཟབ་གཟབ་དོ་ནན་པོ་ཅིག་བྱེད་དགོས་རེད་ལབ་ཤག་འདི་ལབ་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། 2025་སྤྱི་ཟླ་12ནང་ལོགས་ལ་ཨ་རི་གིས་རེད་པ། ཐའེ་ཝན་ལ་ཨ་རིའི་ཌོ་ལར་དུང་ཕྱུར་11.1ཟེར་བ་འོ་དེ་འདྲས་ཅིག་ཨ་ནི་གོ་མཚོན་བཙོང་ཡ་འདི་ལ་ཆོག་མཆན་གནང་བ་རེད་ཟེར་བ། བྱས་ཙང་ཨ་ནི་ཐའེ་ཝན་གྱིས་ཡིན་ན་ཨ་རིའི་རྩ་ནས་དམག་གི་གོ་མཚོན་ཧང་སང་ཡ་མང་པོ་ཅིག་ཉོ་ཡ་རེད་ཟེར། དམིགས་བསལ་གྱི་ཌྲོན་ལས་དང་གནམ་གྲུ་འདྲ་ཡོད་རེད་པ། དེ་རིང་ཁ་སང་གི་གསར་ཤོས་ཀྱི་གོ་མཚོན་དེ་འདྲ་ཨ་རིའི་རྩ་ནས་ཉོ་ཡ་བྱས་པ་རེད། འོ་འདི་རྐྱེན་བྱས་ཡིན་ན་པེ་ཅིང་གིས་ཨ་ནི་ཨ་རིས་གལ་སྲིད་ཀྱི་ཐའེ་ཝན་ལ་གོ་མཚོན་འདྲ་བཙོངས་པ་ཡིན་ན་གཟབ་གཟབ་དོ་ནན་པོ་བྱེད་དགོས་ཡོད་ལབ། དེ་བཞིན་ད་ལྟ་ཨ་རི་གིས་ཐའེ་ཝན་ལ་NASAMS Air Defense Missile ལབ་ཞིག་འདུག་རེད་པ། ད་ལྟ་གོ་མཚོན་གནམ་གྱི་འདྲ་ཞེད་སྣང་ཚ་པོ་ཞུ་བ་གནམ་གྲུ་དེ་འདྲ་ཅིག་ཐའེ་ཝན་ལ་བཙོངས་ཚར་བ་རེད་ཟེར། དེའི་གོང་ཚད་དེ་ཡིན་ན་ཨ་རིའི་ཌོ་ལར་ས་ཡ་700་རེད་པ། 700 million dollars ཟེར་འདུག་འོ་འདི་བཙོངས་པ་རེད་ཐའེ་ཝན་ལ། དེ་ནས་ཞི་ཅིན་ཕིང་གིས་ག་རེ་བཤད་འདུག་ལབ་ཡིན་ན། རྒྱ་ནག་དང་ཨ་རིའི་བར་དུ་གི་འབྲེལ་ལམ་དེའི་བར་དུ་རྙོག་དྲ་ཆེ་ཤོས་དེ་ཡིན་ན་ཐའེ་ཝན་དེའི་སྒང་ལ་རེད་ཤག་ཟེར་བ། གལ་སྲིད་རྒྱ་ནག་དང་ཨ་རིའི་བར་དུ་ལ་ཨ་ནི་འབྲེལ་ལམ་ཡག་པོ་ཅིག་བཞག་ཡོད་པ་ཡིན་ན་ཨ་ནི་ཐའེ་ཝན་གྱི་གནད་དོན་དེའི་སྒང་ལ་ཨ་ནི་ཨ་རིས་གཟབ་གཟབ་ཞེ་པོ་བྱེད་དགོས་རེད་ལབ་བསྡད་ཤག་དམིགས་བསལ་གྱི་གོ་མཚོན་ཞེད་སྣང་ཚ་པོ་དེ་ཚོ་བཙོང་ཡ་ལ་བསམ་བློ་མང་པོ་བཏང་གཟབ་གཟབ་བྱེད་ལབ་བསྡད་ཤག་དེ་ལབ་ཚར་བའི་རྗེས་སུ་ཡིན་ན་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ཡོད་རེད་པ། ཁོང་གིས་རྒྱལ་སྤྱིའི་གསར་ཁང་ནང་ག་རེ་གསུངས་འདུག་ལབ་ཡིན་ན། ཐའེ་ཝན་དང་ཨ་རིའི་བར་དུ་གི་དམིགས་བསལ་གྱི་དམག་སྒང་ལ་རེད་པ། རྒྱབ་སྐྱོར་བྱས་ཆོག་མ་རེད་པ། ཨ་རི་འོ་དེ་ཡིན་ན་དམ་བཅའ་བརྟན་པོ་བྱས་ཡོད་ཟེར་བ། ཁོ་གཉིས་གཉིས་བར་དུ་ལ་ཨ་ནི་ཚོང་འབྲེལ་མཉམ་འབྲེལ་ཆེན་པོ་བྱས་ཡོད་ཟེར། ད་དེ་ཡིན་ན་དམག་སྒང་ལ་བྱས། དེ་ནས་བདེ་འཇགས་སྒང་ལ་བྱས། འདི་གོ་མཚོན་འདྲ་འདྲ་མི་འདྲ་ཉོ་ཡ་བྱས་ཡོད་རེད་པ། འོ་དེ་སྔོན་མ་ནས་ཡོད། ད་ལྟ་ནས་ཡོད། མུ་མཐུད་བྱས་བྱེད་ཀྱི་ཡིན་ལབ་བསྡད་ཤག་རེད་པ། ཐའེ་ཝན་གྱི་སྲིད་བྱུས་དེ་ཡིན་ན་འགྱུར་བ་འགྲོ་མ་རེད། རྒྱ་མིས་ག་འདྲ་གནོན་ཤུགས་ཅིག་སྤྲད་པ་ཡིན་ནའི་ལས་མུ་མཐུད་བྱས་ནས་ཨ་རིའི་རྩ་ནས་ཅ་ལག་ཉོ་གི་ཡིན་ལབ་བསྡད་ཤག་ཞིག་གིས་ལའེ་ཆིང་ཏེ་གིས་ག་རེ་གསུངས་འདུག་ལབ་ཡིན་ན། ཐའེ་ཝན་ནང་ལོགས་ལ་དམག་མི་ཡོད་རེད་པ། དམག་མི་དེ་ཚོ་ལ་ཨ་རིའི་གི་དམག་མི་500ཙམ་ཅིག་ད་ལྟ་ཐའེ་ཝན་ནང་ལོགས་ཡོད་རེད་ཟེར། ཁོ་ཚོ་ལ་སྦྱོང་བརྡར་སྤྲད་དགོས་རེད་ཟེར། དེ་འདྲ་2025ལོ་འགོ་བཙུགས་ཚར་ནས་བྱས་ད་ལྟ་བར་དུ་ཨ་ནི་ཨ་རིའི་གི་དམག་མིས་ཐའེ་ཝན་གྱི་དམག་མི་ལ་སྦྱོང་བརྡར་སྤྲད་བསྡད་ཡོད་རེད་ཟེར། འོ་དེ་མུ་མཐུད་བྱས་བྱས་ཨ་ནི་སྦྱོང་བརྡར་སྤྲད་ཡིན་ལབ་ནས་གྲ་སྒྲིག་བྱེད་ཀྱི་ཡིན་ཟེར་ལབ་ཤག་ཐའེ་ཝན་དང་ཨ་རིའི་བར་དུ་ལ་ལོ་གཉིས་སྔོན་ལ་རེད་པ། ལས་འཆར་ཞིག་འདུག་རེད་པ། འོ་དེ་ཡིན་ན་མཚོ་དམག་ཡོད་རེད་པ། མཚོ་དམག་གིས་ཨ་ནི་སྦྱོང་བརྡར་སྤྲད་མེད་པའི་ཨ་རི་གིས་ཐའེ་ཝན་གྱི་དམག་མི་དེ་ཚོ་ལ་ད་དུང་ལས་ཨ་ནི་ཡར་རྒྱས་བཏང་ཡ་ལ་ཨ་ནི་ཨ་རི་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་བསྡད་ཤག་ཨ་རི་གི་མཁའ་དམག་ཡོད་རེད་པ། ཁོ་ཚོས་ཨ་ནི་གནམ་གྲུ་བཏང་ཡ་ཅིག་འདི་པའི་ལོ་ཊི་ཟེར་འདུག་དམག་གི་གནམ་གྲུ་F-16་training ཟེར་གྱི་རེད་པ། F-16ཞེས་པའི་གནམ་གྲུ་འདྲ་བཏང་སྟངས་ཡོད་མ་རེད་པས། ཨ་རིའི་གི་དམག་མི་ཐའེ་ཝན་གྱི་དམག་མི་དེ་ཚོ་ལ་བསླབ་དགོས་རེད་ཟེར་བ། གནམ་གྲུ་བཏང་སྟངས་ག་འདྲ་ཡིན་མིན་དང་གནམ་ནས་དམག་རྒྱབ་པའི་ཡོད་མ་རེད་པ། འོ་དེ་ཚོ་སྦྱོང་བརྡར་བྱེད་བསྡད་ཡོད། ཐའེ་ཝན་དང་ཨ་རིའི་བར་དུ་ལ་སྤྱི་ལོ་1979འི་སྔོན་ལ་རེད་པ། ཡང་ཆིངས་ཡིག་ཅིག་བཀོད་ཡོད་རེད་ཟེར། དེ་ཡིན་ན་ཨ་རི་དང་ཐའེ་ཝན་བར་དུ་ལ་དམག་ཐོག་ནས་ཨ་ནི་རོགས་སྐྱོར་བྱས་ཡོད་མ་རེད་པས། དེ་ལ་Mutual Defense Treaty ཟེར་གྱི་རེད་པ། ཕན་ཚུན་གཉིས་ཀ་ལོ་ལ་ཨ་ནི་སྲུང་སྐྱོབ་བྱེད་ཀྱི་ཨ་ནི་གྲོས་མཐུན་ཅིག་བཞག་བཞག་ཟེར་བ། དེ་ནས་སྤྱི་ལོ་1979འི་རྗེས་སུ་ཡིན་ན་ཁོ་ཚོའི་གཉིས་བར་དུ་ལ་ཨ་ནི་གྲོས་མཐུན་འཁེལ་དགོས་ཡོད་མ་རེད། ཡིན་ནའི་ལས་ཨ་རིས་ཨ་ནི་ད་ལྟ་བར་དུ་ཐའེ་ཝན་ལ་རྒྱབ་སྐྱོར་བྱེད་བསྡད་ཡོད་པ། གོ་མཚོན་བཙོང་ཡ་ཡིན་ནའི་འདྲ། དམག་མི་ལ་སྦྱོང་བརྡར་སྤྲད་ཡ་ཡིན་ནའི་འདྲ། དེ་འདྲས་བྱེད་བསྡད་ཡོད་རེད་ད་ལྟ་བར་དུ། དེ་ནས་སྤྱི་ལོ་1979འི་རྗེས་ལ་རེད་པ། ཨ་རི་གིས་ཨ་ནི་ཐའེ་ཝན་དང་འབྲེལ་ལམ་གྱི་བཅའ་ཁྲིམས་ལབ་ཅིག་གསར་པ་ཞིག་བཟོས་ཤག་རེད་པ། དབྱིན་སྐད་ནང་ཞུས་ན་Taiwan Relations Act ལབ་ཞིག་འདུག་འོ་དེ་ཡིན་ན་ཨ་རི་གིས་ཨ་ནི་ཐའེ་ཝན་ལ་གོ་མཚོན་འདྲ་བཙོང་ཡ་ཡོད་མ་རེད་པས། འོ་དེ་དམ་བཅའ་ཅིག་བཞག་ཡོད་རེད་ཟེར། དེ་ནས་ཡིན་ན་ཨ་རིས་ཐའེ་ཝན་ལ་ཨ་ནི་སྲུང་སྐྱོབ་བྱས་ཡོད་རེད་པ། འོ་དེ་དམ་བཅའ་བཞག་ཡོད་རེད་ཟེར། ཨ་ལས་དམ་བཅའ་དེའི་ནང་ལོགས་ལ་འདི་ཡོད་མ་རེད་ཟེར། ད་གལ་སྲིད་ཐའེ་ཝན་ལ་དམག་བྱུང་བ་ཡིན་ན་ཨ་རིས་ཨ་ནི་རོགས་སྐྱོར་བྱས་བྱས་དམག་མི་བཏང་ཡ་ཡོད་རེད་པ། འོ་དེ་ཡོད་མ་རེད་ཟེར། ད་གོ་མཚོན་བཙོང་ཡ་དང་སྦྱོང་བརྡར་སྤྲད་ཡ་དང་འདྲ་ཡོད་རེད་པ། འོ་དེ་འདྲས་ཀྱི་ཨ་ནི་ཆིངས་ཡིག་ཅིག་བཀོད་པ་རེད། འོ་དེ་འདྲས་རྒྱ་ནག་དང་ཐའེ་ཝན་དང་ཨ་རི་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་གུ་གལ་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་གུ་གལ་གྱི་མིས་བཟོས་རིག་ནུས་ཟེར་མ་རེད། AI དེ་ཡིན་ན་ད་ལྟ་OpenAI ཞེས་པ་འདི་རྡིབ་ཡོད་རེད་ཟེར། ད་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེ་ཤོས་ཅིག་ཡོད་མ་རེད་པས། ཁོང་ཚོའི་གི་མིས་བཟོས་རིག་ནུས་ཀྱི་འགྲན་བསྡུར་སོགས་ཤིག་འདིའི་ནང་ལ་རྒྱལ་ཁ་ཐོབ་མཁན་བཟོ་རེད། ད་ལྟ་རྩེ་ཕུད་འདི་གུ་གལ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་གསར་འགྱུར་ཞིག་འདུག་གསན་རོགས་གནང་། གུ་གལ་ཞེས་པ་འདི་ཡིན་ན་སར་ཆི་ཨིན་ཇིན་ཟེར་འདུག་ཨ། འདྲས་ག་རེ་ཡིན་ནའི་གནས་ཚུལ་འཚོལ་ཡོད་ཀྱོག་གི་དེ་འདྲས་ཀྱི་གར་སྟེགས་བཟོ་མ་རེད། འཕྲུལ་ཆས་ཅིག་རེད་པ། ཡང་འོང་དེ་ཆ་མཚོན་པ་ཡིན་ན་ད་ལྟའི་ཆ་ནས་ད་གོ་ལ་ཁྱོན་ཡོངས་ལ་ཀམ་པ་ནི་ཟེར་མ་རེད། བཟོ་ཚོང་ཁང་ཊོབ་5ཟེར་འདུག་ག་ཆེ་ཤོས་ལྔ་པ་དེ་ཆགས་བསྡད་ཡོད་རེད་ཟེར་བ། དེའི་ནང་ལོགས་གུ་གལ་ནང་ལོགས་ལ་ག་རེ་ག་རེ་ཚུད་འདུག་ལབ་ན་གུ་གལ་སར་ཆི་ང་ཚོ་འཚོལ་བྱས་པ་འོང་དེ་གཅིག་བྱས་ནས་ཡུ་ཊུབ་བྱས་རེད་པ། བརྙན་ཐུང་སོ་སོ་བྱས་ནས་ཇི་མེལ་ལ་ང་ཚོ་ཡི་གེ་བཏང་གི་རེད་པ། འོང་དེ་བྱས་གུ་གལ་མེབ་གུ་གལ་གྱི་ས་བཀྲ་བྱས། དེ་ནས་ཨེན་ཌོ་རོའིཌ་ལབ་ཞིག་འདུག་ག་ད་ལྟ་ཀུ་ཤུ་ཁ་པར་གྱི་iOSདང་ཨེན་ཌོ་རོའིཌ་ལབ་གཉིས་ལབ་ཡོད་མ་རེད་པ། གུ་གལ་གྱི་རེད་འདུག་ག་ཨེན་ཌོ་རོའིཌ་ལབ་ནས་གུ་གལ་ཀ་ལའུ་ཌི་ལབ་དེ་བྱས། དེ་ནས་ཇི་མི་ནི་AIལབ་ཞིག་འདུག་ག་འོང་དེ་མིས་བཟོས་རིག་ནུས་དང་འབྲེལ་Artificial Intelligence Toolཟེར་འདུག་ག་འོང་དེ་བྱས། དེ་ནས་གུ་གལ་གྱི་ཀམ་པ་ནི་ཆུང་ང་འདྲ་ཡོད་མ་རེད་པས། དེ་ཚོ་ཡིན་ན་གུ་གལ་གྱི་Alphabet INCལབ་བྱས། དེ་ནས་འོང་དེ་འདྲ་མང་པོ་ཞིག་འདུག་གུ་གལ་དང་འབྲེལ་བའི། ད་གུ་གལ་དེ་ད་ལྟའི་ཆ་ནས་ཡིན་ན་AIཟེར་བ་མིས་བཟོས་རིག་ནུས་ནང་ནས་ནི་ཡག་ཤོས་ཡོད་མ་རེད་པས། རྩེ་ཕུད་དེ་ཆགས་བསྡད་ཡོད་རེད། གོ་ལ་ཁྱོན་ཡོངས་ལ་རེད་པ། གུ་གལ་དེ་ནི་གཟེངས་སུ་ཐོན་པ་མིས་བཟོས་རིག་ནུས་ཀྱི་རྩེ་ཕུད་དེ་ཆགས་བསྡད་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་གུ་གལ་གྱིས་ཡིན་ན་AIམིས་བཟོས་རིག་ནུས་སྒང་ལ་སློབ་སྦྱོང་བྱས་ཏེ་ལོ་15འི་སྔོན་ནས་བྱས་ཚར་ཡོད་རེད་ཟེར་བ། འོང་དེའི་སྒང་ལ་ཞིབ་འཇུག་བྱས་བྱས་དུས་ཚོད་མང་པོ་ཞིག་བཏང་བྱས། བྱས་ཙང་གུ་གལ་གྱིས་ཡིན་ན་ཇི་མི་ནི་AIལབ་ཞིག་འདུག་གས། འོང་དེ་2023གྱི་སྤྱི་ཟླ་12པའི་ཚེས་པ་6ལ་ཁྲོམ་རའི་ནང་ལ་མར་བཏོན་པ་རེད། ད་ལྟའི་ཆ་ནས་ཡིན་ན་གུ་གལ་གྱི་ཇི་མི་ནི་ཨེབ་ལབ་ཞིག་འདུག་པ། འོང་དེ་བེད་སྤྱོད་བཏང་མཁན་ཡིན་ན་ཟླ་བ་རེ་རེ་ལ་མི་འབོར་ས་ཡ་750ཞིག་ཡོད་རེད་ཟེར་བ། འོང་དེ་ཆ་མཚོན་པ་ཡིན་ན་ཇི་མི་ནི་3མོ་ཌེལ་ལབ་ཞིག་འདུག་ག་གསུམ་པ་དེ་ནི་མི་ས་ཡ་750བེད་སྤྱོད་གཏོང་གི་ཡོད་རེད། ད་དེ་ཡིན་ན་མང་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར། ད་ལྟའི་ཆ་ནས་ད་ཨ་རིའི་ནང་ལོགས་སྐད་གྲགས་ཆེ་བའི་Wall Streetལབ་དེ་ག་རེ་བཤད་འདུག་ལབ་ཡིན་ན་གུ་གལ་པེ་རེན་ལབ་ཅིག་པ། འོང་དེ་AIགི་ད་འགོ་ཁྲིད་མཁན་སོགས་ཤིག་མེད་པས། འོང་དེ་ཆགས་ཡོད་རེད། AI ལི་ཌར་ཟེར་འདུག་ག་འོང་དེ་ནི་ཇི་མི་ནི་3མོ་ཌེལ་ལབ་ཞིག་འདུག་ག་ཇི་མི་ནི་གསུམ་པ་དེ་ནི་ཧང་སང་གི་ད་ལྟའི་ཆ་ནས་ཡག་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་གུ་གལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡང་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། རྒྱ་ནག་གིས་ཡིན་ན་རྒྱལ་སྲུང་ལས་རིགས་དང་འབྲེལ་བའི་གྲོས་ཚོགས་འཐུས་མི་གསུམ་གནས་དབྱུང་བཏང་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། རྒྱ་ནག་གིས་ཡིན་ན་ཨ་ནི་རྒྱ་ནག་ཁོ་རང་ཚོའི་གི་རྒྱལ་སྲུང་གི་ལས་རིགས་དང་འབྲེལ་བའི་གྲོས་ཚོགས་ཀྱི་འཐུས་མི་རེད་པ་གསུམ་གནས་དབྱུང་བཏང་བ་རེད་ཟེར་བ། གསུམ་དེ་སུ་རེད་འདུག་ལབ་ཡིན་ན། ད་མི་གསུམ་གནས་དབྱུང་བཏང་ཡ་དེ་ཁོ་ཚོ་སུ་སུ་རེད་འདུག་ཞུས་པ་ཡིན་ན། དང་པོ་པར་དང་པོ་གཟིགས་པ་དེའི་མིང་ལ་ཀྲའོ་ཤིང་མིང་ཟེར་གྱི་རེད་པ། ཁོ་ཡིན་ན་སྔོན་མ་གི་ད་རྒྱ་ནག་གི་མཁའ་འགྲུལ་བཟོ་ལས་ཡོད་རེད་པ། འོང་དེ་གི་ཨ་ནི་ཀྲུའུ་ཞི་ཟེར་མ་རེད་པས། དཔོན་པོ་མཐོ་ཤོས་ཅིག་རེད་ཤག་ང་ཚོ་གཟིགས་པའི་པར་གཉིས་པ་ཞིག་འདུག་ག་པར་གཉིས་པ་དེ་ནང་ཡོད་པའི་མི་དེའི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན་ལོ་ཆི་ཟེར་རེད་པ། ཁོའི་ལས་ཀ་དེ་ག་རེ་འདུག་ལབ་ཡིན་ན། ད་ལྟ་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་ཨིན་ཇི་ནི་ཡར་ཡོད་མ་རེད་པས། འོང་དེ་གི་དཔོན་པོ་མཐོ་ཤོས་དེ་རེད་ཤག་ང་ཚོས་གཟིགས་པའི་པར་གསུམ་པ་ཞིག་འདུག་ག་འོང་དེའི་དཔོན་པོ་དེའི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན་ལིའུ་ཚང་ལི་ཟེར་གྱི་རེད་པ། ལིའུ་ཚང་ལི་ཞེས་པ་དེ་ཡིན་ན་ད་ལྟ་རྒྱ་ནག་གི་དངོས་ཁམས་རིག་པ་དང་འབྲེལ་བའི་སློབ་གླིང་ཞིག་འདུག་ར། འོང་དེ་གི་ཚོགས་གཙོ་དཔོན་པོ་མཐོ་ཤོས་དེ་རེད་ཤག་འོང་དེ་ཁོ་ཚོ་གསུམ་ཀ་ལོ་རྒྱ་ནག་གིས་གནས་དབྱུང་བཏང་བ་རེད་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་ཤག་ད་ཁོ་ཚོ་གནས་དབྱུང་བཏང་དགོས་ཀྱི་རྒྱུ་མཚན་ག་རེ་བཤད་འདུག་ཞུས་པ་ཡིན་ན། འོ་ཡ། ད་རྒྱལ་སྲུང་གི་དམག་དཔོན་གསུམ་གནས་དབྱུང་བཏང་དགོས་ཀྱི་རྒྱུ་མཚན་ག་རེ་བཤད་འདུག་ལབ་ཡིན་ན། དང་པོ་དེ་ད་ང་ཚོས་རྟག་པར་གོ་བསྡད་དེ་ཀ་རབ་ཤན་ལྐོག་ཟ་རུལ་སུངས་ཟེར་འདུག་བ། ཐན་ཝུའུ་ན་ཟེར་འདུག་བ། འོ་དེ་འདྲ་བྱེད་ཀྱི་འདུག་ཟེར་བ། རྒྱལ་ཁབ་ཀྱི་ཁྲིམས་ནས་འགལ་བའི་ཨ་ནི་ལས་ཀ་ཞེ་དྲག་ཚ་པོ་ཟེར་འདུག་བ། འོ་དེ་འདྲ་བྱེད་ཀྱི་འདུག་ལབ་བསྡད་ཤག་ད་ལྟ་རྒྱ་ནག་གིས་གནས་དབྱུང་བཏང་ཡ་གི་མི་གསུམ་འདུག་ག་ཁོ་ཚོས་ཀྲའོ་ཤིང་མིང་ལབ་དང་ལོ་ཆི་ལབ་དང་ལིའུ་ཚང་ལི་ལབ། ཁོ་ཚོ་གསུམ་ཡིན་ན་རྒྱ་ནག་གི་ཛ་དྲག་ཆེ་ཤོས་རྒྱལ་ཁབ་སྲུང་སྐྱོབ་དང་འབྲེལ་བ་ཡོད་སྐྱོར་གྱི་ལས་ཀ་རྐྱང་རྐྱང་བྱེད་བསྡད་ཡོད་རེད་ཟེར། ཨ་ནི་རྒྱ་ནག་གིས་འགྲེལ་བཤད་རྒྱག་ཡ་བྱས་ན་ལྐོག་ཟ་རུལ་སུངས་དང་ཨ་ནི་རྒྱལ་ཁབ་ཀྱི་ཁྲིམས་དང་འགལ་བའི་ལས་ཀ་ཞེ་དྲག་ཚ་པོ་ཅིག་བྱེད་ཀྱི་འདུག་ཟེར་བྱས་ཁོ་ཚོ་གསུམ་གྱིས་ཨ་ནི་གནས་ཚུལ་འདི་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་ཤག་ཟེར་བ། འོ་འདི་འདྲ་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། གསར་པ་གསར་རྐྱང་རེད་ཤག་དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་འདི། རྒྱལ་སྤྱི་གི་རྒྱལ་སྤྱི་ཟེར་འཛམ་བུ་གླིང་ཁྱོན་ཡོངས་ལ་ཨ་ནི་ཆུ་མར་བབས་ཏེ་ཡོད་མ་རེད་པས། ཨིན་སྐད་ནང་ཞུས་ན་ཝ་ཊར་ཕོལ་ཟེར་འདུག་བ། དེ་སྐད་གྲགས་ཆེ་ཤོས་དེ་ནཱ་ཡ་ཀ་ར་ལབ་ཞིག་འདུག་བ། ནཱ་ཡ་ཀ་ར་ཕོལ་ལབ། འོ་འདི་ཡིན་ན་ཨ་རི་དང་ཨ་ནི་ཁེ་ན་ཌ་ཡོད་པ་ནིའུ་ཡོག་བྱས། དེ་ནས་ཨོན་ཊ་རི་ཡོ་ལབ་ཞིག་འདུག་བ། ཁེ་ན་ཌ་ནང་ལོགས་ཀྱི་ས་ཆ། འོ་འདི་གི་ས་མཚམས་ལ་ཡོད་རེད་ས། དེ་ཊོ་རོན་ཊོ་སི་ཊི་ཞེས་པ་དེ་ནས་ཆུ་ཚོད་1ནས་2བར་དུ་གི་ལམ་ཐག་ཅིག་རེད། ད་དེ་རྒྱལ་སྤྱི་གི་གསར་ཁང་ནང་སྐད་གྲགས་ཆེན་པོ་ག་རེ་བྱས་ནས་ཆགས་འདུག་ལབ་ཡིན་ན། ད་ལྟ་ གནམ་གཤིས་གྲང་ངར་ཆེན་པོ་ཅིག་བཏོན་པའི་རྐྱེན་བྱས་ཡིན་ན་ནའི་ག་ར་ཕོལ་ལབ་ཞུ་འདུག་ག། ཆུ་དེ་ཡིན་ན་ཚང་མ་འཁྱག་པ་ཐེབས་བྱས་ཡིན་ན་ཡུལ་སྐོར་སྤྲོ་འཆམ་པ་ཡང་ཅིག་འགྲོ་ས་སྙིང་རྗེ་མོ་ཡིད་དུ་འོང་བ་ཅིག་ལྟད་མོ་ནང་བཞིན་རེད་བ། ཨ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་བྱས་རྒྱལ་སྤྱི་གི་ས་ཁང་ནང་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཤག། ད་ལྟ་འབབ་ཆུ་ཟེར་མ་རེད་པས། ཆུ་ནའི་ག་ར་ཕོལ་ལབ་ཆུ་དེ་ཡིན་ན་ཧང་སང་གི་ཆེན་པོ་ཅིག་མར་བབས་བསྡད་ཡོད་རེད་ཟེར། ད་ད་ལྟ་ཆུ་དེ་ཡིན་ན་རྦད་དེ་འཁྱག་པ་ཆགས་ཡ་དེ་སྤྱི་ལོ་1848་སྔོན་མ་ཅིག་ཆགས་པ་རེད་ཟེར་བ། གནམ་གཤིས་གྲང་ངར་ཆེན་པོ་ཞིག་བཏོན་བྱས་ཡིན། ད་འདས་པའི་ད་ལྟའི་2026་བར་དུ་ཡིན་ན་ཨ་ནི་ཐེངས་དང་པོ་དེ་ཆགས་བསྡད་ཡོད་རེད། བྱས་ཙང་ད་ཆུ་མར་འབབ་ཆུ་དེ་ཡིན་ན་འཁྱག་པ་ཅིག་ཆགས་བསྡད་དུས་ད་ལྟ་ཡང་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་འཛོམས་ས་ཡང་ཆགས་བསྡད་ཡོད་རེད། ད་ལྟ་འབབ་ཆུ་དེ་སྐད་གྲགས་ཆེན་པོ་ཅིག་འཛམ་བུ་གླིང་ཁྱོན་ཡོངས་ལ་ཆེ་ཤོས་ཅིག་ཆགས་དགོས་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། འབབ་ཆུ་དེ་ལ་ཨ་ནི་ཆུ་དེ་འདྲས་བབས་ཡས་ཡོད་ར། ཝ་ཊར་ཕོལ་སི་དང་གསུམ་མཉམ་དུ་བབས་བསྡད་ཡོད་རེད་ཟེར། དེའི་མིང་ལ་ཧོར་ཤུ་ཕོལ་སི་ཟེར་གྱི་རེད་པ། འདི་ཡིན་ན་ཁེ་ན་ཌ་ནང་ལོགས་ལ་biggest and most powerful ཟེར་གྱི་ཆེ་ཤོས་ཆེ་ཤུགས་ཆེ་ཤོས་ཅིག་རེད་ཤག་ཆུ་རེད་པ་འབབ་ཆུ། དེ་ནས་ཨ་མེ་རི་ཀན་ཕོལ་སི་ལབ་ཡས་འདུག། འོ་འདི་ཨ་རི་གི་ཟུར་ལ་ཡོད་རེད་ཟེར་རེད་པ། དེ་ནས་བྷི་རེ་ཊར་ཝེལ་ཕོལ་ལབ་ཡས་འདུག། འོ་འདི་ཡིན་ན་ཨ་མེ་རི་ཁ་གི་འཁྲིས་དེ་བ་ཅིག་ཡོད་རེད་ཟེར་ཨ་རི། འོ་འདི་ཚོ་གསུམ་འབབ་ཆུ་གསུམ་མཉམ་དུ་ཆུ་བབས་བསྡད་དུས་ཙམ་པ་ཡིན་ན་འཛམ་བུ་གླིང་ནང་ལོགས་ལ་ཝ་ཊར་ཕོལ་ཟེར་བ་ཆུ་བབས་ཡས་ཆེ་ཤོས་ཅིག་ཆགས་བསྡད་ཡོད་ལ་ནི་སྐད་གྲགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལོ་རྟག་པར་རེ་བཞིན་ཡུལ་སྐོར་སྤྲོ་འཆམ་པ་ས་ཡ་མང་པོ་ཕ་གི་ལ་ལྟ་ག་སླེབས་ཀྱི་ཡོད་རེད་ཟེར། ཡུལ་ལྗོངས་སྙིང་རྗེ་མོ་བྱས། ཨ་ནི་ནའིཊ་ལའིཊ་དགོང་དག་གི་མཚན་མོའི་གློག་དེ་སྙིང་རྗེ་མོ་བྱས། དགུན་ཁའི་སྐབས་སུ་ཡིན་ནའི་ལ་ཨ་ནི་འཁྱག་པ་ཐེབས་བྱས་སྙིང་རྗེ་མོ་ཞེ་པོ་ཅིག་ཡོད་རེད་ཟེར་རེད་པ། ཨ་ནི་གྲུ་གཟིངས་བཏང་འགྲོ་ཡ་ཡོད་རེད། འོ་འདི་འདྲ་ཡང་འབབ་ཆུ་དེ་སྐད་གྲགས་ཆེན་པོ་ཅིག་ཆགས་ཤག་འཁྱག་པ་བརྒྱབ་པའི་རྐྱེན་གྱིས། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ། གཟིམ་འཇག་སྤྲོ་པོ་གནང་གོ། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས།